ཡ་ལགས་སོ། ད་ཨ་ནི་འཛམ་གླིང་སྤྱི་དང་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་རིང་ངས་བསམ་ཚུལ་ཁ་ཤས་ཞུ་དགོས་ས་དྲན་སོང་། ད་དེ་སོ་སོ་རང་ཉིད་ཀྱི་ནང་བསམ་ཚུལ་དགོངས་ཚུལ་གྱི་ཐོག་ལ་གཅིག་བལྟས་སུ་ཅིག་རྣམ་པ་ཚོས་ཀྱི་དྲི་བ་དྲིས་ལན་མང་པོ་སླེབས་ཀྱི་འདུག་དེ་ཡི་ཐོག་ནས་ནི་གཅིག་བཀའ་མོལ་ཚིག་ཁ་ཤས་ཤིག་མ་ཞུས་པ་ཡིན་ན་ཡང་། ད་དྲ་རྒྱ་གི་ཐོག་ལ་སྐད་ཆ་ཁ་ཤས་བཤད་ཚར་ཡོད་ཡིན་ཙང་ཨ་ནི་ཡང་སྐད་ཆ་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་དྲི་བ་དྲིས་ལན་མང་པོ་སླེབས་ཀྱི་འདུག་ད་ཡིན་ན་ཡང་ད་ད་རིང་ངས་སོ་སོ་རང་ཉིད་ཀྱི་བསམ་ཚུལ་ཞུ་དགོས་བསམ་འདུག་ག་རེ་ཟེར་ན་ག་ཚོང་སྐུད་ལམ་ཕྲ་མོ་ཟེར་གྱི་ཡོད། ད་ང་ཚོ་ཨོ་སི་ཀྲི་ལི་ཡ་ནས་བསྡད་པའི་མངའ་རིས་ཀྱི་ནས་སྐུད་ལམ་ཕྲ་མོ་ཟེར་གྱི་དྲ་རྒྱ་གི་ཐོག་ལ་སྐད་ཆ་མང་པོ་བཤད་བྱས་ནས་སྤྱི་ཚོགས་དྲ་རྒྱ་ཁག་ནང་སྐད་ཆ་མང་པོ་བཤད་ནས་ངས་མི་དེ་དངོས་གནས་དྲང་གནས་ཀྱི་ཡུལ་ལུགས་ཚུལ་ལྡན་གྱི་ཨ་ནི་མི་དྲང་པོ་བདེན་པ། ཨ་ནི་ཅིག་བདེན་པའི་དཔང་དུ་བཙུགས་ནས་ལས་ཀ་བྱེད་མཁན་ཅིག་རེད་ཤག་བསམ་པའི་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ཡིད་ཆེས་དང་བློ་གཏད་ཅིག་ཡོད་ཞུ་ཡ་ཡིན། ཡིན་ན་ཡང་ད་ཁོ་གིས་བཤད་པའི་བརྒྱུད་རིམ་བརྗོད་ར་ད་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་མོན་གྷོ་དེ་གཞིས་ཆགས་ནང་ལོགས་ཡ་དེ་ནས་ཅིག་ག་ཚོང་གཞི་རིམ་མི་མང་གིས་ངོ་རྒོལ་བྱེད་པའི་བརྒྱུད་རིམ་བརྗོད་ར་ད་འདི་འདྲ་བརྒྱུད་རིམ་ཅིག་གི་ཐོག་ནས་ད་ཅིག་ད་ཨ་ཅག་ཚེ་རིང་ཟེར་དྲ་ཡག་ཨ་ཅག་ཚེ་རིང་ཟེར་མཁན་དེ་ལ་ཁོ་ལ་མ་ཉེས་ཁ་གཡོག་ཅིག་གི་ཐོག་ནས་གནས་ཚུལ་མང་པོ་ཅིག་ལྷག་པའི་བརྒྱུད་རིམ་བརྗོད་ར་ད་བྱུང་ས་འབྱུང་ཁུངས་དེ། ཨ་ནི་ཁོ་ལ་མ་ཉེས་ཁ་གཡོག་བྱེད་པའི་འབྱུང་ས་འབྱུང་ཁུངས་དེ། མོན་གྷོ་དེ་གཞིས་ཆགས་ནས་བཞུགས་ཡོད་པའི་གི་ནས་གུ་དྲག་ཟེར་མཁན་དེ་གི་ནས་ཁོ། ཨ་ནི་ཁོ་རང་གི་སྐད་ཆ་འདྲ་མིན་སྣ་ཚོགས་བཤད་བཞག་ལ་སོང་ད། ག་རེ་ཟེར་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་རྒྱ་མིའི་སོ་པ་རེད་ཟེར་དེ་འདྲ་ལབ་བཞག་ཟེར། དེ་ཚོ་ཚང་མ་ག་དངོས་གནས་དྲང་གནས་པའི་དྲང་པོ་མ་རེད་ལ་བདེན་པ་མ་རེད། ད་ལྟ་ང་ཚོ་ཚང་མ་ག་ནས་ཅིག་སྤྱི་ཚོགས་དྲ་རྒྱ་ཁག་ཏུ་ཅིག་དེ་འདྲ་གི་ཡུ་ཊུབ་ཏུ་ཚང་མ་ག་མཐོང་ཡག་འདུག་ཟེར་དེ་བདེན་པ་རེད་ད། ད་ད་རིང་རྣམ་པ་ཚོ་ལ་ཡ་ད་ངས་ང་ཚོ་ལ་ད་ངས་མདོར་བསྡུས་ཤིག་ཞུ་ཡ་དེ་ག་རེ་ཞུ་དགོས་བསམ་དྲན་དང་གུ་དྲག་གི་ཨ་ནི་གནས་ཚུལ་མདོར་བསྡུས་ཤིག་ཞུ་དགོས་བསམ་དྲན་ཟེར་རོ་གུ་དྲག་གི། ད་ང་ཚོ་གདན་ས་གཉིས་ཀྱི་གྲྭ་བ་ཚོ་ལ་བོད་ལ་སླེབས་མཁན་གྱི་གསར་འབྱོར་བ། ཨ་ནི་གདན་ས་གཉིས་ལ་བཞུགས་ཡོད་པའི་གི་གྲྭ་རྒྱུན་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡ། ཞུ་ཡ་ལ་ཡ། ག་རེ་ཟེར་ན། ང་རང་གི་མཐོང་སྣང་བརྗོད་ར་ད་མཐོང་སྣང་དེ་སྲོག་གཅོད་ས་ལ་བླ་དགོས་ཟེར་གྱི་དང་། ཨ་ནི་ང་ཚོ་བོད་པའི་གི་གཏམ་དཔེ་བརྗོད་ར་ད། ཨ་ནི་སྲོག་གཅོད་ས་ལ་བླ་དགོས། འགྲམ་དེ་མང་དུ་མ་བཟོ་ན་ཤ་བོ་སྙིང་འདྲ་པོ་མི་ཆགས་ཟེར་བརྗོད་ར། དེ་འདྲ་གཅིག་གི་ཐོག་ནས། མཐོང་སྟངས་ཀྱི་ཐོག་ལ་ཡ་ད་རྣམ་པ་ཚོ་ལ་ངས་ལོ་རྒྱུས་ཀྱི་བརྒྱུད་རིམ་ཅིག་ཤོད་རོགས། ད་མོན་གྷོ་དེ་གུ་དྲག་ཟེར་མཁན་དེ་བོད་ལ་ཚུར་སླེབས་ཡོང་རྒྱུ་གི་གསར་འབྱོར་དང་བོད་ཚུར་སླེབས་ཡོང་རྒྱུ་གི་ད་ང་ཚོ་གྲྭ་པ་ཡིན་ན་འདྲ་ཨ་ནེ་ཡིན་ན་འདྲ། ཨ་ནི་དེ་དང་མཚུངས་པའི་གི་ནས་སྐྱ་སེར་ཕོ་མོ་ག་འདྲ་ཅིག་ཡིན་པ་ནས་ཁོ་མ་དགའ་བ་དང་མ་དག་ཡིན་པ་ཚང་མ་གི་མཁྱེན་གསལ་རེད་ད། ག་རེ་ཟེར་ན་ཁོ་རང་གིས་ཨ་ནི་སྔོན་མ་རང་བཙན་ཚོགས་ཆུང་ནས་ལས་ཀ་བྱས་པའི་བརྒྱུད་རིམ། མཉམ་འབྲེལ་གྱི་ལས་ཀ་བྱས་པའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ནས་ང་རང་ཚོ་གི་བོད་ལ་ཚུར་སླེབས་རྒྱུ་གསར་འགྱུར་བཟོ་ལེན་བྱེད་ཡ་དང་། ལྷག་པར་དུ་ཡང་རང་བཙན་ཚོགས་ཆུང་ནས་བསྡད་ནས་རང་བཙན་ཚོགས་ཆུང་གི་ཐོག་ལ་བསྡད་པའི་བརྒྱུད་རིམ་གཅིག་ཤེས་པར་ད་ངས། ད་ཁོ་དང་པོ་དང་པོ་རང་བཙན་ཚོགས་ཆུང་གི་འགན་འཛིན་བྱས་རེད་ད། རང་བཙན་ཚོགས་ཆུང་གི་འགན་འཛིན་བྱེད་པའི་སྐབས་སུ་དེ་ལ་ཡ་རྣམ་པ་མང་པོ་ཅིག་ལ་ཡ་དེ་རང་བཙན་ལག་དེབ་ཀྱི་པེ་ཤག་མ་བྱུང་པ་ཡིན་ན་རྒྱུ་མ་པ་རེད་རང་བཙན་ལག་དེབ་རྩིས་མེད་འགྲོ་གི་རེད་ད་ཟེར་ལབ་ད། ད་བོད་ལ་ཚུར་སླེབས་ཡོང་རྒྱུ་གསར་འབྱོར་བ་དེ་ཚོ་གི་རང་བཙན་ལག་དེབ་དེ་ལོ་མང་པོ་ཅིག་གི་མ་བྱུང་བ་བྱས་དེ་འདྲ་ཅིག་སྣང་མེད་གཏོང་བ་དེ་འདྲ་ཅིག་གི་ཐོག་ནས་ད་རང་བཙན་ལག་དེབ་དེ་མ་བྱུང་པ་ཡིན་ན་རང་བཙན་ལག་དེབ་རྩིས་མེད་འགྲོ་གི་རེད་ད་ཟེར་ལབ་དུས་ད་ཚང་མ་ག་རྒྱ་ང་འགྲོ་རེད་ད། རང་བཙན་ལག་དེབ་རྒྱ་ང་འགྲོ་བའི་བརྒྱུད་རིམ་གཅིག་གི་ཐོག་ལ་རང་བཙན་ལག་དེབ་ཀྱི་ཐོག་ལ་ལོ་གཅིག་ལ་ཁྱོད་པེ་ཤག་མ་བྱུང་པ་ཡིན་ན་པེ་ཤག་ལྡབ་གཅིག་རེད་ཟེར། ལོ་གཉིས་མ་བྱས་པ་ཡིན་ན་ལྡབ་གཉིས་རེད་ཟེར། ལོ་གསུམ་ལ་བ་ཡིན་ན་ལྡབ་གསུམ་རེད་ཟེར་ལབ་རེད་ད། སྒོར་མོ་50་ཡིན་ན་ལོ་དང་པོ་དེ་ལ་སྒོར་མོ་50་ཡིན་ན་ཁྱོད་ལོ་གཅིག་ལ་བྱུང་མེད་པ་ཡིན་ན་ཨ་ནི་ཁྱོད་ལ་ཆད་པ་ག་རེ་ཟེར་ན་སྒོར་མོ་50་གཅིག་རེད་ད། དེ་གང་ལ་ལོ་གཉིས་ལོ་གསུམ་མ་བྱུང་པ་ཡིན་ན་ཁྱོད་སྒོར་མོ་150་འཕར་དགོས་ད། ད་ཁོ་གི་ལོ་བཞི་མ་བྱུང་པ་ཡིན་ན་སྒོར་མོ་200་འཕར་དགོས་ད། ཁོ་དེ་འདྲའི་གཅིག་གི་ཐོག་ནས་དངོས་གནས་དྲང་གནས་ང་ཚོ་ཁོ་རང་བཙན་ཚོགས་ཆུང་འདི་བྱེད་པའི་སྐབས་སུ་ལ་ཡ་ད་གྲྭ་བ་དང་ཨ་ནི་བཙུན་མ་དང་ད་ང་ཚོ་བོད་ལ་སླེབས་རྒྱུ་གསར་འབྱོར་མང་པོ་ཅིག་ལ་པེ་ཤག་བསྡུ་དགོས་ཀྱི་ཐོག་ལ་ཁོ་དེ་འདྲ་ཅིག་བྱས་ཡོད་རེད། ཡིན་ན་ཡང་ད་བོད་གཞུང་གི་རྩིས་ཁྲ་གི་ཐོག་ལ་ག་འདྲ་འགྲོ་ཡོད་མེད་ཚང་མ་གི་མཁྱེན་ཡོད་རྒྱུ་རེད། ད་ག་འདྲ་ཡོད་མེད་ངས་ནི་ད་ལྟ་མེད་པ་ལ་དངོས་གནས་དྲང་གནས་ཁོ་གི་དེ་འདྲ་གི་ཐོག་ནས་རང་བཙན་ལག་དེབ་ཀྱི་ཐོག་ལ་པེ་ཤག་ཡ་འབྱུང་རྒྱུ་དེ་འདྲ་ཅིག་རེད། ཨ་ནི་འདིའི་སྒང་ལ་ཁོ་ཆད་པ་མི་མང་དེ་ཚོ་ལ་མ་ཆད་པ་དང་གྲྭ་བ་དེ་ཚོ་དགོན་པ་དེ་ད་འབྲས་སྤུངས་ཀྱི་གྲྭ་བ་དང་ཨ་ནི་མོན་གྷོ་དེ་ད་མ་གི་དགའ་ལྡན་གྱི་དགོན་པ་གི་གྲྭ་བ་དེ་ཚོ་ལ་ཆད་པ་ཕོག་རྒྱུ་གི་པེ་ཤག་དེ་ག་ཚོད་སྤྲད་ཡོད་མེད་ཀྱི་ཐོག་ལ་ད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་མཁྱེན་ཡོད་མདོག་ཁ་པོ་མ་རེད་དྲན་གྱི་འདུག་རོ། ད་གཅིག་རེད། ད་གཉིས་པ་དེ་ལ་རང་བཙན་ལག་དེབ་དེ་གི་པེ་ཤག་ཡར་འགྱངས་ཚར་ཡི་ཞུ་སྒོ་དེ་ལ་པེ་ཤག་དེ་ཡར་འགྱངས་ཆ་ཚང་སྤྲད་ཆ་ཚང་དེ་རང་བཙན་ལག་དེབ་ཡ་གི་གཞུང་ནས་ཡ་དེ་དེ་རྒྱ་ཡ་ཚང་མ་སྤྲད་ཆ་ཚང་བྱེད་དེ་ལ་ཁྱོད་ལ་ཨ་ནི་ཁྱོད་ཉི་མ་གཉིས་གསུམ་རིང་རག་གི་རེད་ཟེར་ལབ་དེ་རེད། ད་པེ་ཤག་དེ་འགྱངས་ཚར་མ་ནི་ཁོས་རང་བཙན་ལག་དེབ་མ་སྤྲད་རོགས་བྱེད་དགོས་མ་ད། ད་རང་བཙན་ལག་དེབ་སྤྲད་རོགས་མ་བྱེད། ད་ངས་རང་བཙན་ལག་དེབ་མ་སྤྲད་རོགས་བྱེད་སྤྲད་རོགས་བྱེད་སྤྲད་རོགས་བྱེད་རྙོག་དྲ་མང་པོ་ལས་རེད། དེ་དང་མཚུངས་པའི་གི་དེ་མ་ཡིན་པ་བྱས་ད་ང་ཚོ་གི་ད་ལྟ་འདི་ནང་སྤྱི་སྲིད་དང་། ད་འདི་ནང་ལོགས་ལ་ལས་ཀ་མང་པོ་ཅིག་ནོར་ནས་ངས་ཚང་མ་ག་ལ་འདི་ཚོ་སྤྱི་ཚོགས་བསྐྱར་སྐྱེལ་གཏོང་ཡག་གི་ཐོག་ལ་ཁོས་ཟླ་བ་དྲུག་བདུན་བྱས་རང་བཙན་ལག་དེབ་མི་སོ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 ་གི་ཡ་གི་གཞུང་ནས་ཡར་བཏང་ཚར་ཅིག་མར་སླེབས་ནས་འདི་འཁྲིས་ལ་བཞག་ཡོད་པ་ནས་ཁོས་མི་འདི་སུ་ཡིན་དང་སུ་ཡིན་པ་ནས་མི་འདི་གི་ལག་པ་ནས་མར་སྤྲད་རོགས་བྱེད་དགོས་མ་རེད་ད། དེ་འདྲ་ཅིག་མ་སྤྲད་པའི་རྒྱུ་རྐྱེན་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ འབྲས་སྤུངས་ཀྱི་གྲྭ་བ་མང་པོ་གཅིག་གིས་ཁོ་ལ་རྒྱ་འདྲེ་ཤོད་ཀྱི་ཟ་གོ་ལ་མང་པོ་བླུགས་ཚར་རེད། དགའ་ལྡན་གྱི་གྲྭ་བ་མང་པོ་གཅིག་གི་ཐོག་ལ་གནས་ཚུལ་མང་པོ་ལྷག་ཅིག་ཁོ་ལ་རྒྱ་འདྲེ་བརྒྱབ་ཅིག་ཟ་གོ་ལ་བླུགས་རིགས་བྱས། ང་གཉིས་ལ་འཛིན་རིགས་དགོས། རང་བཙན་ཚོགས་ཆུང་ནང་ལོགས་ལ་འཛིན་རིགས་དགོས་མང་པོ་བྱུང་བ། ད་ཁོས་ལས་ཀ་བྱེད་པའི་བརྒྱུད་རིམ་བརྗོད་རོགས་ད། ད་གཉིས་པ་དེ་ཁོ་ད་ཁོས་མཉམ་འབྲེལ་གྱི་ལས་ཀ་བྱེད། ད་མཉམ་འབྲེལ་གྱི་ལས་ཀ་བྱེད་པའི་བརྒྱུད་རིམ་འདི་ནི་གཅིག་གི་ཐོག་ན་ཡང་གནས་ཚུལ་མང་པོ་ཡོད་རེད། ད་པེ་ཤག་འདི་གི་ཐོག་ལ་ཡ་ཟ་རེད་མ་ཟ་རེད་ཕ་ཟ་རེད། ཁོས་མི་བྱེད་དགུ་བྱེད་བྱེད་རེད། མི་ལྟ་དགུ་ལྟ་བྱེད་རེད་ཟེར་ཅིག་བཤད་རྒྱུ་རེད། ད་གསུམ་པ་དེ་ངས་བཤད་ད་མཐའ་མའི་མཐའ་ཤོས་ཀྱི་མཇུག་དོན་དེ་ལ། ད་རྒྱ་གར་རྒྱལ་ཡོངས་ཀྱི་ང་ཚོ་བོད་ལ་ལེན་རྒྱུ་གསར་འབྱོར་བ་འདི་ཚོ་ཚང་མ་ག་ལ་ལོ་16་ད་18་ཡན་ཆད་ལེན་ཚར་རྒྱུ་འདི་ཚོ་ཚང་མ་ག་ལ་ད་རྒྱ་གར་གྱི་མི་སེར་གྱི་པ་སི་བཟོ་དགོས་ཀྱི་རེད། རྒྱ་གར་གྱི་ཁྲིམས་མཐུན་གྱི་པ་སི་གི་ཐོག་ལ་སྤྲད་ཀྱི་ཡིན་ཟེར་ལ་ནས་ད་རྒྱ་གར་རྒྱལ་ཡོངས་ཀྱི་ཁོ་རང་གི་ཐོག་ནས་ཆོག་མཆན་སྤྲད་པ་རེད་བ། ད་སྤྲད་པའི་བརྒྱུད་རིམ་འདི་ནི་ཅི་ད་ཁོ་རང་གི་དངོས་གནས་རེད། ད་ཁོ་རང་གི་སྒེར་སོ་སོ་གི་དངོས་གནས་རེད་ཚོང་ངོ་བྱེད་ཟེར་རེད་ད། ད་ཚོང་ངོ་འདི་གི་ཐོག་ལ་ད་བོད་ལ་ཟེར་ལེན་རྒྱུ་གསར་འབྱོར་བ་དེ་ཚོ་གི་དབྱིན་ཇི་ཤེས་དགོས་མ་རེད། ད་དེ་འདྲ་ཅིག་གི་ཐོག་ནས་ཁོ་ཚོ་ལ་ཡ་ད་དངོས་གནས་རེད་ད་པེ་ཤག་སྦྱངས་པའི་བརྒྱུད་རིམ་ཅིག་ཤེས་ཀྱིན་ད་ངས། ད་ག་འདྲ་བྱུང་རེད་ཟེར་ད་བཤད་དགོས་རེད། ད་སྐད་ཆ་འདི་གནས་ཚུལ་འདི་ག་འདྲ་བྱུང་རེད་ཟེར་ཏེ་ལབ་པ་ཡིན་ན། ད་རྒྱ་གར་གྱི་ལོ་18་ཡར་ཚད་ཟིན་བྱས་ཏེ་བོད་ལ་ཚུར་ལེན་རྒྱུ་གསར་འབྱོར་བ་ཚང་མ་ག་ལ་དེ་བོད་ལ་ཚུར་ལེན་རྒྱུ་གི་དུ་མིག་ཐོག་རྒྱ་གར་སྤྱི་འབྱོར་ཡིན་ཟེར་ཏེ་མིང་བརྒྱབ་ཡོད་པ་ཡིན་ན་འདི་ཚོ་ལ་ཡ་དེ་དངོས་གནས་རེད། རྒྱ་གར་གྱི་ད་ང་ཚོ་དེ་མི་སེར་པ་སི་སྤྲད་ཀྱི་ཡིན་ཟེར་ལབ་ནས་རྒྱ་གར་གྱི་མི་སེར་པ་སི་སྤྲད་དགོས་རེད། ད་གལ་སྲིད་གལ་ཉིད་སོ་སོ་སྒེར་གྱི་ཐོག་ནས་དངོས་གནས་དྲང་གནས་རྒྱ་གར་གྱི་ཁྲིམས་མཐུན་གྱི་ཐོག་ལ་ཤོག་གུ་གི་ཐོག་ལ་ཡ་དེ་དངོས་གནས་དྲང་པོ་དྲང་བཞག་བདེན་པ་བདེན་ཐོག་ཅིག་འགྲོ་བ་ཡིན་ན། དངོས་གནས་དེ་སྒོར་མོ་3000་ལས་སྤྲད་དགོས་མ་རེད་ད། ད་དེ་འདྲ་གཅིག་གི་ཐོག་ནས་མ་བྱས་པ་ཅིག་ད་འདི་ཡི་ཐོག་ནས་ཡ་དེ་ད་འདི་གང་ལ་ཡ་དེ་རྒྱ་གར་ད་ནང་ང་ཚོ་མོན་གྷོ་དེ་ལ་གཞིས་ཆགས་ལ་བསྡད་ཡོད་པའི་གུ་ཌ་ཟེར་ནས་གུ་ཌ་གི་སྐྱེ་དམན་གཉིས་ཡོད་རེད། ནི་སྦེང་ལོར་ལ་བསྡད་ནས་བུ་མོ་གཅིག་ཡོད་རེད། དེ་དང་མཚུངས་པའི་གི་ད་ལྟ་བ་ལ་རེ་ཟུང་གི་ལས་ཀ་བྱས་ནས་ཁ་ཤས་ཡོད་རེད། དེ་ཚོ་གི་དངོས་གནས་དྲང་གནས་ཕ་གི་སྦེང་ལོར་ལ་བསྡད་དེ་ཉིད་ཀྱི་རྒྱ་གར་དེ་ཚོ་ལ་ཡ་དེ་པེ་ཤག་རྒྱག་ནས་དངོས་གནས་དྲང་གནས་ད་ལས་ཀ་འདི་འདྲ་གཅིག་གི་ཐོག་ནས་གནས་ཚུལ་མང་པོ་ཅིག་ལྷག་བྱས་དེ་འདྲ་གཅིག་གི་ཐོག་ནས་བོད་ལ་ཚུར་སླེབས་ཡོད་དེ་ད་གསར་འབྱོར་བ་ཅིག་ད་དང་པོ་དང་པོ་དེ་ཚོ་ལ་མང་པོ་ཅིག་ལ་ད་རྒྱ་གར་གི་ང་ཚོ་མི་སེར་པ་སི་དེ་རག་ཡ་རེད། དེ་ཡིན་ན་འདི་གཞུག་གུ་དེ་ལ་ཅི་ཡ་རག་མེད། མཐའ་མའི་མཐའ་གཞུག་པ་རེད་པུ་ར་སྒོ་རྒྱག་གི་ཆ་རེད་ད། ཆ་དེ་རྒྱུ་མཚན་ག་རེ་རེད་ད། ད་ང་ཚོ་གི་བརྒྱུད་ནས་དངོས་གནས་དྲང་གནས་ཅིག་ཁྲི་ལྔ་དང་ཁྲི་དྲུག་དང་ཁྲི་བདུན་སྤྲད་པ་ཡིན་ན་ཨ་ནི་ཉི་མ་15་དང་16་གི་ནང་ལོགས་ལ་ཡིག་ཆ་དེ་རག་གི་རེད། དེ་མ་ཡིན་གྱི་སྒེར་སོ་སོ་གི་ཐོག་ལ་བྱས་པ་ཡིན་ན་ཟླ་བ་དྲུག་ད་ཨོ་པ་མེ་ཏི་སྤྲད་ཆོག་ད་ཨོ་པ་མེ་ཏི་སྤྲད་ཡ་དེ་སྤྲད་ཡོང་དུས་ཟླ་བ་དྲུག་ཟླ་བ་བདུན་ཟླ་བ་བརྒྱད་མ་ཞིག་སྤྲད་རོགས་བྱེད་གི་མ་ད། ད་དེ་ཡོང་དུས་ད་ཁོ་ཚོ་གིས་ཅིག་བཙལ་དུས་ད་ཁོ་ཚོ་གིས་ཡར་མར་སྐད་ཆ་བཤད་ཀྱི་སྦེང་ལོར་དུ་ཚེ་ཕར་པེ་ཤག་རྒྱང་ཅིག་དེ་འདྲ་ཅིག་གི་ཐོག་ནས་ཟླ་བ་གཅིག་གཉིས་ལ་རག་ཅིག་དེ་འདྲ་ཅིག་གི་ཐོག་ནས་དངོས་གནས་རེད་ནས་ད་ལས་ཀ་བྱས་པེ་ཤག་སྤྲད་རྒྱུ་ཚང་མ་ག་ད་སོང་པ་སོ་རྫུན་མ་ཆགས་འདུག་ད་གནས་ཚུལ་མང་པོ་ཅིག་ལྷག་འདུག་རེད། ད་རྣམ་པ་ཚོ་ཡི་མཁྱེན་ཡོད་རྒྱུ་རེད་བ། འོ་དེ་འདྲ་བྱས་ད་ད་ལྟ་མཐའ་མའི་མཐའ་གཞུག་འདི་ལ་ང་ཚོ་བོད་ལ་ཚུར་སླེབས་ཡོང་དུས་གསར་འབྱོར་རྒྱ་གར་ལ་ཅི་འབྱོར་ཡིན་ཟེར་མིང་རྒྱག་བཞག་རྒྱུ་ཚང་མ་ག་ད་ད་ལྟ་མཐའ་མའི་མཐའ་གཞུག་ལ་རག་ཡ་མེད་པ་བཟོ་མཁན་དེ་སུས་བཟོས་རེད་ཟེར་ན་ལབ་པ་ཡིན་ན་ད་འདི་ཚོ་གི་རིགས་ཁ་ཤས་ཅིག་གིས། དངོས་གནས་དྲང་གནས་ད་ང་ཚོ་བོད་པ་ཚང་མ་ལ་དཀའ་ངལ་འཕྲད་མཁན་དེ་དངོས་གནས་དྲང་གནས་མོན་གྷོ་དེ་ས་གནས་དང་ད་སྦེལ་ཀོབ་པའི་ས་གནས་དང་མང་པོ་གཅིག་གི་ཐོག་ལ་དཀའ་ངལ་འཕྲད་དེ་ཤོག་གུ་དེ་རག་ཡ་མེད་པ་དེ་བཟོ་ཡ་དེ་སུས་བཟོས་རེད་ཟེར་ལབ་པ་མི་འདི་ཚོ་རེ་ཟུང་ཁ་ཤས་ཀྱིས་རྒྱ་གར་པུ་ལི་སི་དང་རྒྱ་གར་གྱི་དངོས་གནས་གཞུང་གི་ལས་སྣ་དང་མང་པོ་གཅིག་ལ་སའི་དེ་ལ་པེ་ཤག་སྤྲད་བྱས་དེ་འདྲ་གཅིག་གི་ཐོག་རག་ཡ་མེད་པ་བཟོ། ཁོ་རང་ཚོ་གི་པེ་ཤག་སྤྲད་དེ་འདྲ་བྱས་ནས་དངོས་གནས་རག་ཡ་ན་རག་རེད་མ་གཏོགས་དེ་གཞན་མ་འདི་གི་ཐོག་ལ་དངོས་གནས་གཞུང་གི་ཁྲིམས་མཐུན་གཞི་བཟུང་གི་ཐོག་ལ་ཡ་སྒོར་མོ་2000་དང་3000་སྤྲད་ནས་དངོས་གནས་རེད་ཅིག་ཤོག་གུ་ཡ་ད། བཏང་བྱས་དངོས་གནས་འདི་ནས་མ་རག་ཡ་ཡོད་པ་རེད་ཟེར་ན་འདི་རག་ཚོད་ནི་མེད་པ་བཟོ་བྱས་མཐའ་མའི་མཐའ་གཞུག་དཀའ་ངལ་འདི་འདྲའི་འཕྲད་མཁན་གནས་སྟངས་དེ་ཆགས་ཡོད་ད། འོ་ད་གུ་ཌ་ཟེར་མཁན་མི་འདི་འདྲ་ཅིག་ཡོད་རེད་ད། གུ་ཌ་ཟེར་མཁན་གྱི་བརྒྱུད་རིམ་ཅིག་བཤད་དགོས་རེད་ད། ད་ད་ལྟ་ཁོ་ག་རེ་རེད་ཟེར་ན་ད་ད་ལྟ་ང་ཚོ་གི་འདི་ལ་ད་ཁོ་བོད་ལ་ཚུར་སླེབས་རྒྱུ་དང་གྲྭ་པ་དང་ཨ་ནེ་དང་བོད་ལ་སླེབས་རྒྱུ་གི་གསར་འབྱོར་བ་དེ་ཚོ་ལ་མི་དགའ་བ་ཡིན་པ་དེ་དངོས་གནས་དྲང་གནས་ད་སྔོན་མ་ནས་ཧ་གོ་གི་རེད་ད། འབྲས་སྤུངས་གྲྭ་པ་དེ་ཚོས་ཧ་གོ་གི་རེད། དགའ་ལྡན་གྲྭ་པ་དེ་ཚོས་ཧ་གོ་གི་རེད། ད་མོན་གྷོ་དེ་ཨ་ནེ་དགོན་པ་དེ་ཚོས་ཧ་གོ་གི་རེད། བོད་ལ་ཚུར་སླེབས་རྒྱུ་གསར་འབྱོར་བ་ཚང་མ་ག་ཧ་གོ་གི་རེད། ཡིན་ན་ཧ་གོ་བཞིན་དུ། དངོས་གནས་དྲང་གནས་ག་རེ་ཟེར། ཁྱི་སྤྱང་གི་ཁ་ནང་ལ་ནི་ད་ག་རེ་ཤ་སྤྲད་ག་འགྲོ་གི་རེད་ད། སྤྱང་ཀི་རེད་ད། སྤྱང་ཀི་ཁ་ནང་ལ་ཤ་སྤྲད་ག་འགྲོ་གི་རེད་ད། ཡིན་ན་ཁོ་ཚོ་མི་དེ་མ་བུ་སྐྱག་རྫུན་གཡོ་སྒྱུ་ཅན་ཡིན་པ། ཨ་ནི་ད་ང་རང་ཚོ་བོད་ལ་བསྡད་ནས་ཉེ་གི་བོད་མི་བོད་ལ་ཚུར་སླེབས་རྒྱུ་གི་གསར་འབྱོར་ཚང་མ་ག་ལ་ཁོ་ཁྱོན་ནས་མི་དགའ་བ་ཡིན་པ། ཨ་ནི་ཁོ་གི་མི་བྱེད་མི་ལྟ་ཡི་སྐད་དུ་ཐོག་བརྒྱུད་རིམ་གྱི་ཐོག་ལ་ད་ལྟ་འདི་ཚིག་གི་མ་རེད། མང་པོ་ཡོད་རེད་ད། གནས་ཚུལ་མང་པོ་ཡོད་རེད། ཡིན་ན་ཧ་གོ་བཞིན་ནས་མཐོང་ན་མ་མཐོང་རྒྱུ། གོ་ན་མ་གོ་རྒྱུ། ཚོར་ན་མ་ཚོར་རྒྱུ། དེ་འདྲའི་གི་ཐོག་བོད་ལ་ཚུར་གསར་འབྱོར་བ་དེ་ཚོ་གི་དངོས་གནས་དྲང་གནས་ཁོ་ལ་སྒོར་མོ་ཁྲི་ལྔ་ཁྲི་དྲུག་འབུམ་ཁྲི་འབུམ་མང་པོ་སྤྲད་ཚར་ད། དེ་འདྲའི་གཅིག་གི་ཐོག་ནས་ཁོས་ལས་ཀ་མང་པོ་བྱས་ཡོད་ད། གནས་ཚུལ་མང་པོ་གཅིག་གི་ཐོག་ལ་བརྒྱུད་རིམ་མཐོང་གི་ཡོད་རེད་ད། ཡིན་ན་ཧ་གོ་བཞིན་དུ་ད་དངོས་གནས་དྲང་གནས་དེ་འདྲའི་གཅིག་གི་ཐོག་ནས་མི་མང་ལ་མགོ་སྐོར་གཏོང་གཡོ་སྒྱུ་འཁྲབ་སྐྱག་རྫུན་བཤད་མ་བུ་ཞིག་གཡོ་སྒྱུ་འཁྲབ་མཁན་མི་གཅིག་རེད་ད། ད་དེ་ཚོ་སོང་བས་ད་ད་ལྟ་ང་ཚོ་གི་གཞི་རིམ་མི་མང་གི་ཐོག་ལ་ཁོ་དངོས་གནས་རེད་དོན་འོ་ད། ད་དོན་ས་དེ་ག་རེ་སྟོན་དགོས་ཟེར་ན། གདན་ས་སེ་འབྲས་གཉིས་ཀྱི་དངོས་གནས་གྲྭ་པ་དེ་ཚོ་ཚང་མ་གི་ད་ཆོས་ལུགས་སྤྱི་འཐུས་བརྩིས་པའི་གི་དངོས་གནས་རེད་ཆོས་བརྒྱུད་ཁག་གི་བླ་ཆེན་ཁག་དང་བརྩིས་པའི་གི་ད་དེ་ཚོ་ཚང་མ་ག་མ་ཉེས་ཁ་གཡོག་བྱེད་ཡ་དང་ལྷག་པར་དུ་བོད་ལ་ཚུར་སླེབས་རྒྱུ་གི་གསར་འབྱོར་ཚེ་རིང་ཟེར་མཁན་དེ་གི་ཨ་ནི་སྐད་ཆ་བཤད་པའི་བརྒྱུད་རིམ་གཅིག་གི་ཐོག་ལ་ཁོ་གི་མ་ཉེས་ཁ་གཡོག་བྱེད་ཡ་གི་ཐོག་ལ་རྒྱུ་རྐྱེན་དེ་དོན་འོ་ད། ཡིན་ན་ཡང་ད་ངས་ད་རྣམ་པ་ཚོ་ལ་ཡ་དེ་གཅིག་ཞུ་ཡ་ཅིག་ཡོད། ག་རེ་ཟེར་ན་གདན་ས་སེ་འབྲས་གཉིས་ཀྱི་གྲྭ་པ་བརྩིས་པའི་གི་བཙུན་མ། དེ་དང་མཚུངས་པའི་གི་བོད་ལ་ཚུར་གསར་འབྱོར་རིས་སུ་མ་ཆད་པ་ཚང་མ་ཁག་གི་དངོས་གནས་དྲང་གནས། ད་ཁྱོད་རང་ཚོ་གི་དངོས་གནས་དྲང་གནས་དགྲ་ངོ་མ་ཡིན། སོ་སོ་ལ་གནོད་བྱེད་མཁན། སོ་སོ་ལ་མ་དགའ་ཡིན་རྒྱུ། སོ་སོ་ལ་དངོས་གནས་དྲང་གནས་ཅིག་ག་འདྲ་གི་ཐོག་ལ་ལས་ཀ་ག་འདྲ་ཅིག་བྱ་བ་ག་འདྲ་ཅིག་བསྒྲུབས་པ་ནི་འདི་ལ་གནོད་བྱེད་མཁན་ག་རེ་འགོག་རྐྱེན་བཟོ་མཁན་ག་རེ་ཡིན་མིན་དངོས་གནས་དྲང་གནས་བཟང་ངན་གྱི་དབྱེ་བ་འབྱེད་མ་ཤེས་ཏེ་རྩ་བ་ནས་མ་གནང་རོགས་གནང་ཟེར། མི་འདི་ཚོ་གི་རིགས་འདི་ལ་ལས་ཀ་བྱེད་པ་བྱ་གཞག་ག་འདྲ་ཅིག་བསྒྲུབས་པ་ཡིན་ན་དེ་དང་མཚུངས་པའི་གི་ད་ལྟ་ང་ཚོ་བོད་ཀྱི་བླ་ཆེན་མི་ཆེན་བརྩིས་པའི་གི་ད་ལྟ་ང་ཚོ་འདི་གདན་ས་ཁག་གི་ནང་ལ་བཞུགས་ཡོད་པའི་བླ་ཆེན་མི་ཆེན་འདི་དང་མཚུངས་པའི་ད་ལྟ་ང་ཚོ་བོད་མི་མང་གི་ནང་ལ་ད་སྤྱི་འཐུས་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་ཚང་མ་ག་ལ་སྡུག་སྲན་བྱེད་མཁན་གྱི་རིས་སུ་མ་ཆད་པ་ཚང་མ་ག་ལ་ཡ། འདི་ཚོ་གི་དངོས་གནས་དྲང་གནས་ཀྱི་ངོ་རྒོལ་བྱེད་མཁན། འདི་ཚོ་གི་ཐོག་ལ་མགོ་རྒྱབ་མཁན། འདི་ཚོ་ལས་དེ་དངོས་གནས་གནོད་བྱེད་མཁན་གྱི་རིས་སུ་མ་ཆད་པ་ཚང་མ་འདི་ཚོ་ཚང་མ་ག་ལ་ད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ན་འདི་ཚོ་བཅད་དགོས་རེད་ད། ཤི་ཕབ་དགོས་རེད་ད། འདི་ཚོ་གི་རིས་སུ་མ་ཆད་པའི་གང་ཟག་ཚང་མ་གི་བོད་པའི་གི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གི་གནས་སྟངས་སྤྱི་ཚོགས་ཀྱི་བདེ་འཇགས་མི་རིགས་རྩ་དོན་ག་འདྲ་ཅིག་གི་ཐོག་ལ་བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་འདི་ཚོ་ཚང་མ་ལ་འགོག་རྐྱེན་བཟོ་མཁན་གྱི་གཏན་འབེབས་ཆགས་ཡོད་རེད་ད། ཆགས་ཀྱི་ཡོད་པའི་བརྒྱུད་རིམ་ཅིག་ཡོད་རེད་ད། ངས་ད་ཁྱོད་ཚོ་ཚང་མ་ག་ཤེས་མ་རེད། ཐ་ན་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་འཁྲུངས་སྐར། དེ་དང་མཚུངས་པའི་གི་བོད་མི་རིགས་ཀྱི་རྩ་དོན། བོད་མི་རིགས་ཀྱི་འཐབ་རྩོད། བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་དངོས་གནས་རེད་ཅིག་ལས་ཀ་ག་འདྲ་ཅིག་བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་འདི་ཚོ་ལ་འགོག་རྐྱེན་བཟོ་མཁན་གྱི་ལས་ཀ་བྱེད་མཁན་བྱ་བ་སྒྲུབ་མཁན་གྱི་གང་ཟག་ཅིག་ཡང་ཡིན་ཙང་། དེ་དངོས་གནས་དྲང་གནས་དགྲ་ཁ་གཏད་བཟུང་པ་ཡིན་ན་འགྲིག་གི་རེད་ད། དེ་མ་ཡིན་པ་བྱས། ད་དངོས་གནས་དྲང་གནས་ཅིག་ཕ་སྤྲུལ་མཁན་བྱང་ཆུབ་སེམས་དཔའ་དང་མ་བྲག་གི་སྲིན་མོ་ནས་སྐྱེས་པའི་གི་ཨ་ནི་ང་རང་ཚོ་ཤ་གི་ཁྲག་རུས་པ་རྒྱུས་པ་སྐྱེས་པའི་གི་དངོས་གནས་རེད་བོད་རིགས་སྤུན་ཟླ་ཚང་མ་ནང་ལོགས་ལ་དགྲ་དུ་བཟུང་བ་ཡིན་ན་དེ་ནོར་འཁྲུལ་རེད། ཡིན་ན་ཡང་འདི་ཚོ་གི་དངོས་གནས་དྲང་གནས་ང་ཚོ་བོད་ཕོངས་གི་རེད། རྒྱལ་ཁབ་ཕོངས་གི་རེད། མི་རིགས་ཕོངས་གི་རེད། རྩ་དོན་ཕོངས་གི་རེད། འཐབ་རྩོད་ཕོངས་གི་རེད། ཕོངས་གི་ཡོད་ཡིན་ཙང་དེ་འདྲ་གི་ཐོག་ནས་འདི་ཚོ་ལ་ཡིད་ཆེས་དང་བློ་གཏད་དང་རྒྱབ་སྐྱོར་དང་རོགས་རམ་རྩ་བ་ནས་མ་གནང་རོགས་གནང་ཟེར་གི་ཐོག་ལ་སོ་སོ་རང་ཉིད་ཀྱི་སེམས་ཀྱི་བློ་གཅིག་གི་ཐོག་ནས་རེ་སྐུལ་ཞུ་གི་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ག་ལ་ནས་ཅིག་སྐད་ཆ་ཞུ་སྟངས་མ་འགྲིག་པ་དང་མ་ལྟ་བ་དང་ཨ་ནི་ཐུགས་མ་སྤྲོ་བ་དང་མ་འགྲིག་པ་གང་བྱུང་བ་ཡིན་ན་ཚང་མ་ག་ལ་དགོངས་སེལ་ཞུ་གི་ཡིན། ཡིན་ན་ཡང་ད་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་རྒྱབ་ལྗོངས་ཀྱི་ཐོག་ལ་ད་ལྟ་མ་འོངས་པ་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་གསལ་པོ་གསལ་རྐྱང་དྲང་པོ་དྲང་བཞག་གི་ཐོག་ལ་བཤད་དགོས་རོགས་ད། ད་མི་ལ་ཅིག་ལས་ཀ་དེ་བྱེད་སྟངས་མི་འགྲིག་པའི་གི་རྒྱུ་མཚན་བཤད་ས་ཞུ་ག་དེའི་རྒྱབ་ལྗོངས་དེ་སླེབས་ཀྱི་རེད་བསམ་དྲན་གྱི་འདུག་སླེབས་པ་ཡིན་ན་ངས་ཡིན་པ་ཡིན་ན་སྐད་ཆ་དྲི་བ་ཁོ་རང་ཚོ་ཡིན་ན་ང་ལ་དགག་པ་རྒྱག་དགོས་རོགས། དེ་ཡིན་ཙང་ང་རང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་གྲ་སྒྲིག་སྔ་ས་ནས་བྱེད་ཀྱི་ཡིན། ད་རྣམ་པ་ཚོ་ཡིན་པ་ཡིན་ན་དགག་པ་རྒྱག་ཡིན་ན་རྒྱག་རོགས་བྱེད་ཞུ་ཡ་ཡིན། ཚང་མ་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་གི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་བའི་གི་བཀྲ་ཤིས་བདེ་སྨོན་འདུན་ཞུ་གི་ཡིན།